我们今天讲这个颈部哈。 དེ་རིང་ང་ཚོ་མཇིང་ཚིགས་སྐོར་ལ་ཤེས་ཀྱི་ཡིན་ད། 哦呀，啊，颈部我们知道，颈部它的颈椎它有七个颈椎。 བྱས་ཙང་ཨ་ནི་མཇིང་ཚིགས་ལ་ང་ཚོ་གི་ཚིགས་པ་ག་ཚོད་ཡོད་ལབ་ན་བདུན་ཡོད་ར་ལ། 然后很重要的是第一椎跟第二椎，因为它跟头，就是我们头交接这个部分，这个部分很重要。 བྱས་ཙང་གལ་ཆེ་ཤོས་གཉིས་དེ་ག་རེ་རེད་ཟེར་ན་མཇིང་ཚིགས་དང་པོ་དང་གཉིས་པ་གཉིས་དེ་རེད་ད་ལ། 另外一个部位很重要，是大概C7、C6、C7，因为它跟胸椎交接。 གཉིས་པ་དེ་གལ་ཆེ་བ་ག་རེ་ཟེར་ན་ང་ཚོ་གི་C7དང་C6གཉིས་དེ་རེད་ལ། ག་རེ་བྱས་ཟེར་ན་ཁོ་གཉིས་ཐུག་ཡོད་དུས། 对于这两个部分，我们要有一些对它了解的概念。 བྱས་ཙང་དེའི་སྐོར་ལ་ང་ཚོ་གིས་ཁོ་རང་རྒྱུས་ལོན་བྱེད་ཆེད་དུ་དེ་འདྲ་ཅིག་དགོས་ཀྱི་རེད་ལ། 因为颈椎它，颈椎第一椎C1、C2这个部分，它刚好跟我们的头骨，然后这个是我们的，就是脊椎孔，神经跟脊椎主要是从这里下来，所以第一颈椎、第二颈椎的移位，对于神经的头部神经到脊椎的这个部分，它如果阻塞的话，会造成我们身体很多的问题，因为神经的传导不好。 བྱས་ཙང་ཨ་ནི་ང་ཚོ་གི་མཇིང་ཚིགས་དང་པོ་དང་གཉིས་པ་གཉིས་གལ་ཆེན་པོ་ག་རེ་ཞིག་ལབ་ན་དེ་ནི་ང་ཚོ་གི་དབང་རྩ་དང་དེ་ཚང་མ་དེ་དབུགས་འདི་བ་དེ་མི་སླེབས་ཡོད་རེད། བྱས་ཙང་གལ་སྲིད་ཁོ་གཉིས་གནས་འགྲོ་བས་ན་བ་དེ་དབང་རྩ་ལ་སྐྱོན་ཤོར་བས་ན་ང་ཚོ་གི་གཟུགས་པོ་ལ་སྐྱོན་མང་པོ་ཤོར་གྱི་ཡོད་རེད་ལ། 但是颈椎它这个T1我们一般是摸不到的，就是从后面你从这个枕骨后面这样摸是摸，我们从这种这样摸下来是第二椎的棘突，第一椎是摸不到的。 བྱས་ཙང་ཨ་ནི་ང་ཚོ་གི་མཇིང་ཚིགས་དང་པོ་དེ་ང་ཚོ་གི་ལག་པ་གིས་སྙོབ་ཐུབ་མ་རེད། རྒྱབ་ལོགས་ནས་སྙོབ་པ་ཡིན་ན། ང་ཚོ་གིས་སྙོབ་ཐུབ་ཡ་དེ་དང་ཏིས་སྙོབ་ཐུབ་ཡ་དེ་མཇིང་ཚིགས་གཉིས་པ་དེ་རེད་ལ། 然后第一椎的话，它就是像一个环一样，然后它的一个环一样，然后它的横突很长，其他的第二椎到第七椎的横突都小小的，啊，唯独第一椎的横突很长。 བྱས་ཙང་ཨ་ནི་སྒལ་ཚིགས་དང་པོ་ང་ཚོ་གི་མཇིང་ཚིགས་ཀྱི་དང་པོ་དེ་ག་འདྲ་ཅིག་ཡོད་ལབ་ཞུ་སྒུར་སྒུར་ལབ་བྱས་ཨ་ནི་ཁོ་རང་གི་རྒྱང་ཐག་ཡིན་ན་དཔེ་རིང་མོ་ཡོད་རེད་ལ། གཞན་དག་ཚང་མ་རྒྱང་ཐག་ཐུང་ཐུང་ཡོད་རེད་ལ། 它第一椎的横突刚好是在乳突的里面的上面，第一椎就是第一椎的横突，就是两边的横突，它刚好在乳突，我们颞骨乳突的这个里面。 བྱས་ཙང་ཨ་ནི་མཇིང་ཚིགས་དང་པོ་ཁ་ཅིག་རྒྱང་ཐག་དེ་ཏག་ཏག་ག་ལ་ཡོད་ལབ་ཞུ་ན་ང་ཚོ་མ་སི་ཊར་པོ་སི་སི་གི་ནང་ཐད་ཀར་གདང་ཡོད་རེད། 所以我们有时候我放松头部或者颈部以后，我会去摸乳突里面的这个位置，然后两边摸来比较上面这个横突，你往上摸，你会摸到可能会有感觉到骨头，那个就是第一椎的横突，然后比较两边的位置是不是平衡。 བྱས་ཙང་ནི་ངས་ནམ་རྒྱུན་ང་ཚོ་གི་མ་སི་ཊར་པོ་སི་སི་ལ་འདུག་བྱེད་ཀྱི་ཡོད་ལ། དེ་ཕྱིན་ནས་ནི་དེ་ནང་ལ་སླེབས་ཏེ་རུས་ཁུག་ཅིག་ཐུག་ཡོད་ན་དེ་ང་ཚོ་གི་དེ་རེད་ལ། མཇིང་ཚིགས་དང་པོ་ཁ་ཅིག་གྱེན་ཐག་དེ་རེད་ལ། བྱས་ཙང་དེ་གཉིས་ཁ་ཐུག་བཏང་ནས་ཕྱོགས་གཉིས་ཀ་ལ་ཚད་པ་མཚུངས་བསྡུར་བྱས་ནས་ནི་ཆ་སྙོམས་འདུག་མི་འདུག་ལྟ་གི་ཡོད་ལ། 当然，从这个第一椎、第二椎这个部分，就是在这个很深层摸不到，所以有时候我们需要把头骨稍微放松一下，再来去检查第一椎跟第二椎这两边之间的平衡。 བྱས་ཙང་ཨ་ནི་ང་ཚོ་གི་མཇིང་ཚིགས་དང་པོ་དང་གཉིས་པ་གཉིས་ཀ་སྙོབ་དགོས་ཡིན་ན་དང་པོ་ཁོ་རང་གི་ལག་པ་འཆང་ནས་དེ་ནང་ལ་སྙོབ་དཀའ་ལས་ཁག་པོ་རེད་ལ། བྱས་ཙང་ང་ཚོ་གི་དང་པོ་མགོ་དང་གཡས་གཡོན་ཚང་མ་ལྷོད་བཏང་ནས་ཨ་ནི་ཅིག་ག་འགྲོ་གི་ཡོད་ལ། 所以如果上面的，就是说上面的第一椎、第二椎不稳定的时候，它可能会拉扯一侧、一边的神经，有可能如果它移到一边，它可能会拉扯一边，所以就造成从上面控制下面的肌肉的两边的不平衡。 བྱས་ཙང་ཨ་ནི་གལ་སྲིད་ཁོ་གཉིས་གནས་ལོག་ཡིན་ན་དེའི་རྐྱེན་བྱས་ནས་ག་རེ་ཡོང་གི་རེད་ལབ་ཞུ་ན་ཕྱོགས་གཅིག་ལ་འཐེན་རྒྱུ་འདྲ་ཡོང་གི་རེད། དེའི་རྐྱེན་བྱས་ནས་ང་ཚོ་གི་གཡས་གཡོན་ཁ་ཡི་ཤ་ཕྲེང་ཚང་མ་དེ་དམ་དམ་མི་འདྲ་ཡོང་གི་རེད། 所以有些颈部的肌肉，你摸两边有时候硬度不太一样，有可能是第一椎、第二椎造成的。བྱས་ཙང་ནི་ང་ཚོ་ཀ་རུ་འཇིམ་པ་ལ་འདུག་སེ་སྨྱུག་དུས་གཡས་གཡོན་གཉིས་ཀ་ང་ཚོ་གི་ཁྲ་ལོས་མ་འདྲ་བ་ཡིན་ན། རྒྱུ་མཚན་ག་རེ་བྱས་ལབ་ན། སྒལ་ཚིགས་དང་པོ་དང་གཉིས་པ་གཉིས་ཀྱི་བྱས་ནས་ཡིན་སྲིད་པ་རེད་ལགས། 那这是我们对上面的看法，就是 D-C1、C2 这个看这个颈椎上面的看法。 བྱས་ཙང་ཨ་ནི་འདི་འདྲ་བོ་དེ་ང་ཚོ་གི་སྒང་ག་C1 C2 གཉིས་ཀྱི་སྒང་ལ་ཡོད་ལྟ་སྟངས་དེ་རེད་ལགས། 那第二个，我们是针对 C6、 C7 乃至 T1 的部分去看这个位置。 བྱས་ཙང་ཨ་ནི་ང་ཚོ་གི་ཕྱོགས་གཉིས་པ་དེ་ག་ལ་ལྟ་གི་ལབ་ཞེ་ན། C6 དང་C7 བྱས་ཨ་ནི་T1 ལ་ལྟ་ག་འགྲོ་གི་རེད་ལགས། 那为什么？因为我们颈部就像每块木头、每块这个方块一样，然后排列，慢慢排到这个胸椎这个部分。所以如果下面的排列它不稳定的时候，它排上去的脊椎它也会角度也会错位。 བྱས་ཙང་ང་ཚོ་གི་མཇིང་ཚིགས་དང་སྒལ་ཚིགས་ཚང་མ་ག་འདྲ་འདྲ་བོ་བྱོས་ལབ་ཞེ་ན། ང་ཚོ་གི་ཤིང་འདི་འདྲ་ཟུར་གསུམ་ར་མ་བྱེད་དུས་སུ་ཡ་རྩེ་རྒྱུ་འདྲ་བོ་བྱོས་རེད། བྱས་ཙང་དེ་རྩེ་རྒྱུ་དེ་གལ་སྲིད་འོག་ལ་བསྡད་ཏག་ཏག་ཅིག་བསྡད་མེད་པ་ཡིན་ན། གནས་ཏག་ཏག་ཅིག་ལ་བསྡད་མེད་པ་ཡིན་ན་དེའི་རྐྱེན་གྱིས་ནི་གང་ཚང་མ་སྐྱོན་བྱུང་གི་རེད། 那我们要知道，就是说，以胸椎跟颈椎来讲，是胸椎它很强壮，所以颈椎放在胸椎的上面，所以放在这胸椎的这个部分，如果它有错位不稳定，它再往上排上去的其他的椎体也会跟着不稳定。 བྱས་ཙང་ནི་མཇིང་ཚིགས་དང་སྒལ་ཚིགས་གཉིས་ནས་ལྟ་བ་ཡིན་ན་སྒལ་ཚིགས་དེ་དཔེ་མ་སྲིད་དེ་མཁྲེགས་པོ་ཡོད་ར་ལ། བྱས་ཙང་དེ་མཇིང་ཚིགས་དེ་སྒལ་ཚིགས་སྒང་ལ་བཞག་བཞིན་དུས། འདི་བཞག་ས་འདི་ལ་གནས་ཏག་ཏག་ལ་མ་བཞག་རྗེས་ཟུར་གྱི་ནང་དུ་འདི་འདྲ་གནས་ཁ་ཁ་ཅིག་ལ་བཞག་ན་དེའི་རྐྱེན་གྱིས་ནི་འདི་ནས་ཡར་འགྲོ་རྒྱུ་ཚང་མ་དེ་སྐྱོན་ཞུགས་ཡོང་གི་ར། 所以就好像你要把一个东西堆高，对不对？那是不是要放在一个稳定的地方，你才可以慢慢堆高，对不对？颈椎就像这样，它放在一个比较强壮的这个胸椎，然后再慢慢排上。 བྱས་ཙང་ནི་ང་ཚོ་ཅ་ལག་ཅིག་འདུག་བརྩིགས་དགོས་ན་དང་པོ་ང་ཚོ་གི་བརྩིགས་ས་གི་གཞི་རྩ་གང་ང་ཚོ་གི་རྨང་གཞི་དེ་དེ་བརྟན་པོ་འདྲ་བོ་ཅིག་སྒང་ལ་བརྩིགས་གི་ར་ལ། དེ་སྒང་མ་བརྩིགས་ན་སྒང་ལ་བརྩིགས་ཐུབ་མ་ར། བྱས་ཙང་ང་ཚོ་གི་མཇིང་ཚིགས་དེ་ས་ཆ་བརྟན་ཤོས་བརྟན་པོ་ག་རེ་སྒང་བརྩིགས་ཡོད་ལབ་ན་ང་ཚོ་གི་སྒལ་ཚིགས་དེ་སྒང་ལ་བརྩིགས་ནས། 那当然，胸椎的不稳定，胸椎的不稳定，还有胸椎两边肩胛骨的不稳定，它还会造成 T1、 T2，然后的位置的紧绷，就是左右紧绷不一样，所以它这个 T1、 T2 不稳定，所以它的拉力不稳定的时候，它往上排的 C7、 C6、 C5 慢慢也会跟着错位。 བྱས་ཙང་ནི་ང་ཚོ་གི་ག་ལབ་རེད། སྒལ་ཚིགས་དེ་གནས་ཏག་ཏག་མ་བསྡད་རྗེས་ང་ཚོ་གི་སོག་རུས་དང་དེ་འདི་ལ་རྐྱེན་ཡོང་སྲིད་ཀྱི་རེད། བྱས་ཙང་གལ་སྲིད་དེ་སྒང་ལ་ང་ཚོ་གི་དང་པོ་ཁོ་རང་ནས་མ་ཏག་ཏག་བསྡད་མེད་ན་སྒང་ཚང་མ་སྐྱོན་ཞུགས་ཡོང་གི་རེད། 所以就是我们一般看颈椎，就是要研究上面这个交界位置跟下面这个交界位置这两个，所以整个颈椎的平衡才会比较完整。 བྱས་ཙང་ང་ཚོས་ག་འདྲ་ལྟ་བ་ལ་ཟེར་མཇིང་ཚིགས་ཀྱི་ལྟ་དེ་དང་པོ་སྒང་ཁ་ཅིག་C1 C2 གཉིས་ཀ་ཅིག་གི་གནས་དེ་ཏག་ཏག་བསྡད་འདུག་མི་འདུག་ལྟ་ཡ་བྱེད། ཨ་ནི་འོག་ལ་C6 དང་7 གཉིས་ཀ་ཅིག་གི་གནས་ཏག་ཏག་བསྡད་འདུག་མི་འདུག་ལྟ། འོ་དེ་བྱས་ནས་ཚད་ཕེ་སྙོམས་པ་བྱེད་དགོས་རེད་ལ། 当然，例如说你放 C1 C2 这个部分，你要让它更松，那你可以放头颅骨。那相对你要让 C7、 C6、 C7 比较位置正确，你要放 T1、 T2 乃至于这个肋骨、肩膀。 ཨ་ནི་ང་ཚོ་གི་དང་པོ་ཨ་ནི་མཇིང་ཚིགས་ག་ཅིག་དང་པོ་གཉིས་པ་གཉིས་བྱས་ཚར་རྗེས་ལ་ཨ་ནི་ང་ཚོ་གི་མཇིང་ཚིགས་དྲུག་པ་བདུན་པ་བྱེད་ཀྱི་ར། དེ་བྱས་ཚར་རྗེས་ལ་དེ་ལྷོད་བཏང་ཚར་རྗེས་ལ་ང་ཚོ་གི་ཨ་ནི་སྒལ་ཚིགས་ག་ཅིག་དང་པོ་ཚིགས་པ་དང་པོ་གཉིས་པ་གཉིས་བྱས་ལ་ང་ཚོ་གི་དང་པོ་དཔུང་པ་ནང་ཚང་མ་དེ་བྱེད་ཀྱི་རེད་ལ། 因为如果它错位的话，不稳定，它的肌肉的使用，我们脖子使用的肌肉角度它也会不平衡，所以慢慢可能，例如说它偏向于左边，假设它在 C7 T1 偏向左边，那可能上面的颈椎 T1 C1 C2 就可能偏向右边，因为它是相对性的错位。 ཨ་ནི་དཔེ་བཞག་ན་ཨ་ནི་ང་ཚོ་གི་འོག་ལ་མཇིང་ཚིགས་དང་སྒལ་ཚིགས། སྦྱིན་སྲེག་གི་ཐ་མ་དང་ང་ཚོ་རྒྱལ་སྲིད་དང་པོ། ཚེས་པ་དང་པོ་གཉིས་ཀ་གནས་ལོག་ཡིན་ན་ལ་གནས་ཕར་ཕྱོགས་ཕྱོགས་ལ་ལོག་ཡིན་ན་དེའི་རྐྱེན་བྱས་ནས། དེ་གནས་ལོག་རྒྱུ་མཚན་གྱིས་བརྟེན་ནས་གང་ལ་ང་ཚོ་གི་སྦྱིན་སྲེག་དང་པོ་དང་སྦྱིན་སྲེག་གཉིས་པ་གཉིས་ཀ་གི་གནས་འདུ་ཚད་ལོག་ཡོང་གི་རེད། གཅིག་འདུ་ཕར་ལ་ཡིན་ན་འདུ་ཚད་ཡོང་གི་རེད་ལ། 好，我们先停止录影，我上先停一下，我等一下。 ང་ཚོ་མུ་མཐུད་དུ་བཤད་ཀྱི་ཡིན་ད། 哦，好，那现在我们这样知道以后，我们就知道整个颈椎的稳定是跟上面跟头骨的交接，跟胸，还有下面跟胸椎的交接是有关的。 བྱས་ཙང་ང་ཚོ་འདུག་སེ་ལབ་དུས་ཨ་ནི་གང་ལ་སྦྱིན་སྲེག་དང་པོ་དེ་དང་མགོ་གཉིས་ཀྱི་མཐུད་མཚམས་དེ་དང་ཨ་ནི་འོག་ལ་སྦྱིན་སྲེག་ཐ་མ་དེ་དང་རྒྱལ་སྲིད་དང་པོ་གི་མཐུད་མཚམས་དང་འབྲེལ་བ་ཡོད་རེད། 那颈椎这个C1 C2这边的，因为你摸不到这个C1，所以你只能从C2这边下手。 བྱས་ཙང་ཨ་ནི་ང་ཚོ་C1 C2 གཉིས་ཀ་ལ་ཆུར་ལྟ་རྒྱུ་དང་པོ་ང་ཚོ་C1 སྙོབ་མ་ཐུབ་དུས་ལག་པ་གི་ཨ་ནི་C2 ལ་སྒོ་ནས་ལག་པ་འཆང་རེད་ལ་དང་པོ། 那头骨放松我就不用讲，就是你们放松头骨，然后让它肌肉压力下来，然后再去放松这个枕骨下面这一边的这个肌束。 བྱས་ཙང་ཨ་ནི་མགོའི་སྒང་ལ་ག་འདྲ་སེ་སྐོར་བཏང་གི་མེད་བཏང་གི་ལབ་མ་དགོས་ཤག་ཁ་སང་ལབ་ཡོད་ར་ལ། ཨ་ནི་ཨ་དོན་པ་བྱས་ནས་ང་ཚོ་གི་muscle position དང་འོ་ཚང་མ་ག་ཅིག་ལྷོད་བཏང་བ་རེད་ལ། 那当然就是颈椎的紧绷，其实也是跟乳突下颌关节这个之间，这里也有关系。 ཨ་ནི་ང་ཚོ་གི་ག་ལབ་རེད། སྦྱིན་སྲེག་དང་པོ་ཆགས་ཡ་དེ་ག་རེ་དང་འབྲེལ་བ་ཡོད་ལབ་ཟེར་ན་ང་ཚོ་གི་muscle position འོག་ལ་གི་དེ་དང་འབྲེལ་བ་དང་ཡོད་རེད་ལ། 其实因为我们的脖子需要往前，我们往前比较多，往后比较少，对吧？然后左右转动，所以大部分我们使用的肌肉主要是后面的，还有两侧的肌肉，前侧的肌肉反而是比较弱。 བྱས་ཙང་ང་ཚོ་མགོ་འདྲ་བེད་སྤྱོད་ནང་བཞིན་རྟག་པར་ཞིག་མདུན་ཕྱོགས་ལ་འབབ་དགོས་འདྲ་བོ་དང་གཡས་གཡོན་སྐྱོད་ཡ་འདྲ་མི་འདུག་རྒྱབ་ལ་བྱས་ཞེ་དྲག་ཡོད་མ་རེད་ལ། བྱས་ཙང་དེ་འདྲ་བོ་བྱེད་དུས་ང་ཚོ་གི་ཤ་ཕྲེང་དེ་ཡང་རྒྱབ་ཕྱོགས་དེ་ཤ་ཕྲེང་བེད་སྤྱོད་མང་བ་བཏང་དང་། ཟུར་གཉིས་ཀྱི་ཤ་ཕྲེང་བེད་སྤྱོད་མང་བ་བཏང་དང་མདུན་ཁ་ཤས་དེ་ཉུང་བ་བཏང་དགོས་རེད་ལ། 所以在高颈的这个部分的按摩，我们大部分就是压住，我们按的，我们先压住一个点，然后让脖子左右转动，或是上下转动，或是就是左右上下前，就是前后转动。 བྱས་ཙང་ནི་ང་ཚོ་གི་དང་པོ་ནི་བྱེད་ས་དང་པོ་དེ་མཐོ་མཐོ་སྒང་ལ་སྒང་ལ་མི་བྱེད་དུས་དང་པོ་སྒང་ལ་བྱེད་དུས་ལག་པ་ཐལ་མོ་གི་མནན་ཏེ་མནན་ཏེ་བྱས་ནས་ལག་པ་མགོ་དེ་སྐོར་ར་ག་འདྲ་རྒྱག་ཟེར་ན་གཡས་གཡོན་སྐོར་ར་རྒྱག་འདྲ་མདུན་རྒྱབ་སྐོར་ར་རྒྱག་འདྲ་བོ་དེ་འདྲ་བྱེད་དགོས་རེད། 所以基本上我们会从侧面两边先去按摩，因为后面的肌束很强壮，所以我们先从后面两边，先左右两边互相平衡。 བྱས་ཙང་ང་ཚོ་དང་པོ་ལག་པ་ག་རེ་འཆང་གི་ལབ་ཟེར་ན་རྒྱབ་ཁ་ཅིག་གི་གཡས་གཡོན་གཉིས་ལ་དེ་འགོ་བཙུགས་པ་རེད། ག་ཅིག་ལ་རྒྱབ་ཁ་ཅིག་གི་ཚིགས་སྒལ་ཚིགས་ཁ་ཅིག་ཟུར་རིས་ཁ་ཅིག་ཕྱོགས་ཀྱི་ཤ་ཕྲེང་ཚང་མ་དཔེ་ཕྲ་པོ་དང་དང་པོ་ཆེན་མོ་ཡོད་དུས་ལག་པ་སྙོབ་ཐུབ་མ་རེད་ལ། ཟུར་ལ་བལྟ་དགོས་རེད། ཟུར་ནས་དང་པོ་འཆང་དགོས་རེད། 那左右互相平衡，然后前后也互相平衡，所以后面的肌束我们会做前面，我们之前有讲过这个咽喉、喉咙这个部分的里面的后侧，就是我们颈椎的前侧，这个两侧的肌束。 བྱས་ཙང་ཨ་ནི་ང་ཚོ་གི་གཡས་གཡོན་གཉིས་བཏང་ཚར་རྗེས་ལ་མདུན་རྒྱབ་གཉིས་བྱེད་དགོས་རེད། མདུན་བྱེད་དུས་ང་ཚོ་གི་ཚང་མ་མདུན་བྱེད་ས་བ་དེ་བྱེད་པ་རེད་ལ། 还记得吗？ དེ་དྲན་པ་གསོས་ཀྱི་རེད་ལ། 哦，你要把这个喉咙啊、食道往对侧拨，然后用这个手指的背后指甲这个部分往里面拨。 ཨ་ནི་ཁྱོད་རང་ཁ་སང་མ་བྱེད་ཡོད་འདྲ་བཞིན་ང་ཚོ་གི་ཨ་ནི་མིད་པ་འདི་འདུ་ཚད་འཐེན་ཐེ་ཚན་ཐག་བཅད་ནས་ང་ཚོ་གི་ལག་པ་སེན་མོ་བྱེད་པ་སེན་མོ་དེ་ག་ཅིག་གི་ནང་ཤ་ཕྲེང་ཚང་མ་འདུ་སྟོད་པ་བྱས་བཏང་ཡོད་འདྲ་ཡིན་པ་ལ། 然后前后两边拨了以后，再来看后面的肌束是不是有一些肌束跑上来，然后有跑上来就按摩，按摩它一样可以压在后侧，我们最好是压两侧嘛，侧面，然后现在是正后方，就以棘突分成两侧的后方。 ཨ་ནི་མདུན་རྒྱབ་གཉིས་ཀ་དེ་སུ་བཏང་ཚར་རྗེས་ལ་ཡང་བསྐྱར་ང་ཚོ་བརྟག་དཔྱད་བྱེད་དགོས་རེད། རྒྱབ་ཕྱོགས་ལ། ཨ་ནི་དེ་ལ་ཡང་ང་ཚོ་ཤ་ཕྲེང་འདྲ་བོ་ཚད་དོན་རྒྱུ་འདྲ་བོ་ཡོད་ན་ང་ཚོས་དེ་ལ་མནན་ནས་ཨ་ནི་སྐོར་ར་རྒྱབ་འགྲིག་རེད་ལ། 那我们放松这个部分，只是让上面的神经比较顺畅，但是可可能最深层的激素它还没有真正跑出来。 ཨ་ནི་ང་ཚོ་གི་འདུག་བྱེད་དུས་ཁོ་རང་གི་སྒང་ལ་དེ་སུ་བཏང་ཡོད་རེད། དེའི་ནང་གི་ད་དུང་དེ་ཟ་མ་ཁ་ཅིག་བཤད་ཐེངས་དང་ཚང་མ་ད་དུང་ཚད་ལས་ཡོད་མ་རེད་ལ། 所以这个时候你就要研究C6、C7、T1、T2 这个部分。 ཨ་ནི་ཁྱོད་རང་གི་དེ་དུས་ག་རེ་ག་ཞིབ་འཇུག་བྱེད་དགོས་ལབ་ཡིན་ན་ཨ་ནི་གི་C6 དང་C7 བྱས་T1 T2 བར་ལ་ཞིབ་འཇུག་བྱེད་དགོས་རེད་ལ། 然后颈部C7、C6、C7 这个部分，它其实就是跟中斜角、后斜角，就我们之前讲的三角肌肉的中间跟后面，还有像颈髂肋肌啊、颈椎长肌啊，之前有四条肌肉，对不对？从这里下来，其实就是在它脖子要到胸腔转弯的这个地方，在这个地方。 ཨ་ནི་ཁ་སང་མ་ང་ཚོ་གི་ལབ་རྒྱུ་ཁ་ཅིག་དེ་ལ་རྒྱ་རུ་ཆུ་ལ་ལབ་དུས་ང་ཚོ་གི་བཤད་ཕྲེང་བཞི་བྱུང་ཡ་ལ་ཟེར་བ་དེ་བཞི་དེ་ནོ་ལེས་ད་བཞི་དེ་ཡིན། 哦，接着我们这有教过四条肌肉，记得吗？ བྱས་ཙང་ང་ཚོ་དེ་སྒང་ལ་བཤད་ཕྲེང་བཞི་ཡོད་ལ་དེ་དང་གཞན་པ་སུ་གུ་འདྲ་ཡ་ལ། 颈髂肋肌啊，胸髂肋肌啊，颈椎长肌啊，有没有？还有这个叫做头夹肌，是不是？记得吗？ 记得。 对，有四条，对对对，第几页跟大家讲一下。哎，对对，有没有看到四条肌肉？啊，这个主要是从颈部C7、C6、C7，然后转到这个胸腔这里，有没有？T1、T2 这个地方，这在脖子这个侧面，然后转到背后，在这个转弯处，这里主要是会影响到，这里影响到胸椎跟颈椎之间的控制。 བྱས་ཙང་དེ་ལ་C6 C7 བྱས་T1 T2 འོ་དེ་ལ་བྱས་ནས་དེའི་བཤད་ཕྲེང་ལ་དེ་ལ་བརྒྱུད་ནས་ང་ཚོ་རྒྱ་ཆུང་ལ་འགྲོ་དགོས། བྱས་ཙང་དེ་གི་དེ་ལ་གནོད་སྐྱོན་སྤྲོད་མཁན་གྱི་བཤད་ཕྲེང་བཞི་དེ་རེད་ལ། 那我们放松颈部两侧，两侧其实也是可以压着，然后稍微转动，但是其实我们只是先放这个位置，但是它没有办法马上放松，因为它主要的拉力还是可能会受胸椎 T1、T2 的影响。 ཨ་ནི་བྱས་ཙང་ང་ཚོ་གིས་དེ་ལ་བྱེད་དུས་ཡང་བསྐྱར་ལག་པ་མནན་ནས་སྐོར་ར་བརྒྱབ་ནས་བྱེད་འགྲིག་གི་རེད། ཡིན་ན་ཡང་ཁོ་རང་གི་གཙོ་བོ་དེ་ག་ལ་ཤ་མེད་ཚ། 就会受到胸椎拉力的影响。 ཨ་ནི་ཡིན་ན་ཡང་ཁོ་རང་གི་ག་ལ་ང་ཚོ་མདུན་ཕྱོགས་ལ་ཡ་ང་ཚོ་གི་བྲང་རུས་ཀྱི་ཅིག་གི་དེ་ཁོ་རང་ལ་ཡང་གནོན་ཤུགས་ཡོང་གི་རེད། 那胸椎的这个压力耶，胸椎 T1、T2 的压力耶，除了本身脊椎，整个脊椎会互相影响以外，哦，这是垂直的，哦，是脊椎本身互相，它的曲度互相，它的横向的影响就是肋骨。 ཨ་ནི་ང་ཚོ་གི་སྒལ་ཚིགས་གང་ཚང་ཅིག་ལ་བལྟ་བ་ཡིན་ན་ཁོ་རང་གི་སྒང་དེ་འོག་དེ་ཁ་ཐུག་ཁ་ཅིག་གི་དེ་ང་ཚོ་ཚད་པ་སྐྱོན་ཤུགས་སྐྱོན་ཡོད་རྒྱུ་ག་ད་གི་ལབ་རྒྱུ་ལབ་རེད། དེ་ནི་མཉམ་དུ་ག་རེ་ཡོང་གི་ལབ་ཞེ་ན་ཟུར་ཕྱོགས་ལ་ང་ཚོ་གི་ཨ་ནི་ང་ཚོ་གི་དེ་རྩ་རུས་ཚང་མ་གི་ཡོང་གི་རེད། སྐྱོན་ཡོང་གི་རེད་ལ། 所以 T1 T2 来讲，它很重要。更早之前有讲过这个横突有没有？胸椎的横突，那横突它交接到肋骨，这有个横肋关节，所以你看这个横突跟肋骨之间交接这个地方，它其实代表胸腔 T1 T2，好，这个深层里面的压力，因为它这里刚好上去就是颈椎，所以这里的压力会影响上面的颈椎。 བྱས་ཙང་ནི་ད་ལྟ་དང་པོ་ཁོ་རང་ལག་པ་འཆང་ས་ག་རེ་ལབ་ཞེ་ན་ང་ཚོ་གི་རྒན་བདག་གི་སྒལ་ཚིགས་ཁ་ཅིག་གི་ཟུར་གཉིས་ལ་རྒན་བདག་གཉིས་དེ་དང་ང་ཚོ་གི་རྩ་རུས་ཀྱི་འཐུས་ཚང་བྱས། འོ་དེ་རྐྱེན་བྱས་ནས་ང་ཚོ་གྲང་ལུས་དང་ཚང་མ་ལ་དྭངས་མ་ཡོང་བ་འདྲ་བ་འདྲ་བ་ཡོང་གི་རེད། དེའི་རྐྱེན་བྱས་ནས་གང་ལ་